कितने हैं इसके अंदर? ये ये देखो जितने हैं नहीं। अरे मेरे भाई, तो सुन तो लो, नष्ट ही करते हैं हम, हराम नहीं करते हैं। आन के देख लो, फार्म पे रोज मरता है माल, रोज फेंकते हैं, कोई ये थोड़ी कर रहा है। रुक जा भाई, रुक जा। अब सोच ले तू। ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དཔེ་གལ་ཆེན་པོ་ཡིན་ར། དམིགས་བསལ་གྱི་པན་ཇབ་བ་སི་དང་MT་ཡུ་ནི་ཡན་བསྡད་མཁན་ར། ད་ལྟ་ད་རིང་ཞོགས་ཀས་རང་འདི་ཁ་ས་ད་རེས་ཡུལ་མི་གིས་འཇུས་ཤག་ར། ཁ་ས་རྒྱ་གར་གཅིག་རིག་ཤ་ག་ལ་ར། བྱ་དེ་ཤི་རྒྱུ་མང་པོ་ཅིག་བྱ་ནི་ཕོག་ནས་ཤི་རྒྱུ་མང་པོ་ཅིག་ཡོད་ཨ་སྡེབ་ལ། བཙོང་ཁ་ལེན་མཁན་དེ་འཇུས་ཤག་ར། ཨ་ནི་ཡུལ་མི་གིས་ཀར་སྐད་ཆ་དྲིས་འདྲ་བྱེད་དུས་ཁོ་ད་ལན་དམིགས་བསལ་རྒྱག་ཡ་ཡོད་མ་རེད་བ། འོན་ཏེ་ད་འདི་ག་རེ་ཁ་ལོ་ང་ག་རེ་བྱས་ནས་སེམས་འཚབ་བྱས་ནས་ཞུ་གི་ཡོད་ལབ་ན། ཁོ་ཚོ་གི་བྱ་དེ་འདྲ་འགྲོ་ཅིག་ཡོད་ཨ། ད་བྱ་ནི་ཕོག་རྒྱུ་མང་པོ་ཅིག་འདི་ལ་ག་ལེ་རེད། ད་ལྟ་ང་ཚོ་ཤ་བཙོང་མཁན་ཡོད་ཨ་པན་ཇབ་བ་སི་ལ། ཨོ་ཁོ་ཚོ་ལ་གོང་ཁེ་བོ་ངང་ནས་བཙོང་། ཁོ་ཚོ་པེ་ཤ་ཆེད་དུ་ཉོ་གི་རེད་བ། ཨ་ནི་ང་ཚོ་མི་དེ་ཚོ་ཤ་པགས་པ་བཤུས་ཚར་ན་ཧ་གོ་མ་རེད། བྱ་ནི་ཕོག་གི་ཡིན་མེད་ཧ་གོ་མ་རེད་བ། དེ་འདྲ་སོང་ཙང་རེད་བ། ཨ་ནི་ཁྱོད་རང་ཚོ་གཟབ་གཟབ་བྱེད་ལ་ལན་རེད་བ། དང་པོ་ཉིད་ལ་ཁྱོད་རང་ཚོ་བརྙན་ཐུང་དེ་གཟིགས་དང་རེད་བ། इसके अंदर ये ये देखो जितने हैं नहीं। अरे मेरे भाई, तो सुन तो लो, नष्ट ही करते हैं हम, हराम नहीं करते हैं। आन के देख लो, फार्म पे रोज मरता है माल, रोज फेंकते हैं, कोई ये थोड़ी कर रहा है। रुक जा भाई, रुक जा। हाँ, तो मैं, आप मेरे साथ में चलो ना, फेंकवा दियो ना। हाँ, तो यहाँ थोड़ी फेंकेगा, बस्ती में थोड़ी फेंकेंगे, इसे बदबू यहाँ नहीं फेंकेगा भाई साहब, यहाँ नहीं फेंकेगा। बदबू के लिए यहाँ फेंक दूँ, बताओ। ना, ना, इसको नष्ट करो पूरी तरह। अरे, तो आप चलो ना, यहीं पर ही होगा, ये बताओ। चलो। यहीं पर ही होगा। डंपिंग यार्ड में भेजेंगे इसको। हाँ, तो चलो ना मेरे साथ, जहाँ तुम कहोगे मैं फेंक दूंगा, मैं तो फेंकता ही हूँ नहीं। तो गाड़ी चलाना नहीं चाहिए यार इसको। तू ये लाया क्यों? ये मैं तुम्हें चक्कर में ये जिंदे देने आया था, तुम्हें क्या समझ रहे हैं, मरा हुए देना है, बेमतलब का दूसरे का नुकसान हो जाए, वीडियो बनाए पड़े। जाने नहीं चाहिए कॉलोनी के अंदर तुमको। अब इन्हें क्या पता? तुम्हें क्या पता? तो ये तो वीडियो बना रहे हैं, नुकसान को। अब सोच ले तू। ཨོ། ད་ད་ལྟ་དུས་ཚོད་ལྡི་ལི་ལ་ད་ཆར་པ་རྒྱག་དུས་ད་ཆར་དུས་ར། ཇི་ལྟར་ད་ཤ་ཟ་མ་ཐུབ་ན་ཡག་པོ་ཡོད་རེད། ཡིན་པ་ནི་ད་ཁྱོད་རང་ཚོ་ཤ་ལ་དགའ་མཁན་ཡོད་ནི་ཕྱིན་ན། ད་ལྟ་འདི་པན་ཇབ་བ་སི་ལ་འདི་འགྲོ་བསྡད་འདུག་ད་ལ་ནི་ངས་ཁྱོད་རང་ཚོ་ལ་སྟོན་འདི་གལ་ཆེན་པོ་ཚོར་སོང་ར། ཨ་ནི་སོ་སོ་འཕྲོད་བསྟེན་འདི་དངོས་གནས་ཁོ་ར་རིན་ཆེན་ར། གལ་ཆེ་ཤོས་ཅིག་ཡིན་དུས་ཨ་ནི་ང་ཚོ་གཟབ་གཟབ་མ་བྱས་ན་ཨ་ནི་སུས་བྱེད་ཀྱི་རེད་མ་རེད། འོན་ཏེ་ཨ་ནི་ང་རང་འགྲོ་ཡིན་ནས་ད་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་འགན་འགྲོ་ཅིག་ཚོར་ཆེན་ངས་བརྙན་ཐུང་བཟོས་པ་ཡིན་ར། ཨ་ད་ག་ནང་བཞིན་ང་ལ་ཚོགས་ཞུགས་པ་གཅིག་གིས་སྙིང་རྗེ་ཁོ་རང་སེམས་འཚབ་སྐྱེས་བྱས་ང་ལ་འདུག་བཏང་སོང་ར། འདི་ད་ལྟ་བརྙན་འདི་ང་ལ་འབྱོར་རྒྱུ་དེ་ཁོ་རང་བརྒྱུད་ནས་འབྱོར་སོང་། བོད་པ་རང་རེད་ད། ཨ་ནི་ཁོ་རང་ཐུགས་རྗེ་ཆེ་ལབ་ཡ་ར། ཨ་ད་ག་ནང་བཞིན་ངས་སྔོན་མ་བརྙན་ཐུང་བཟོས་ཡོད་ར། པན་ཇབ་བ་སི་ལ་ཁྱོད་རང་ཚོ་ཅ་ལག་ཉོ་བ་ག་དུས་སླེབས་ན་ར། ཇུས་རིགས་དང་ག་རེ་ཡིན་ནའི་ར། ང་ཚོ་ནམ་རྒྱུན་ནས་ཉོས་བསྡད་རྒྱུ་བློ་སྐྱེ་ས་གི་ཚོང་ཁང་ཡིན་ནའི་ཁོ་ཚོ་གིས་ང་ཚོ་ལ་འདི་བྲིས་ཀྱི་འདུག་ད། དོ་ཁ་སྤྲད་ཀྱི་འདུག་ལབ་ཙང་ཧིན་དི་སྐད་དུ་མ་སོང་ར། དོ་ཁ་སྤྲད་ཀྱི་འདུག་ག་ཅི་ལབ་ན་སྔོན་མ་ང་ཡང་ཚོང་ཁང་འདི་ནས་ཉི་མ་རྟག་པར་ཉོ་གི་རེད་ད། ཇུས་གཅིག་ཉོས་ཉི་མ་གཅིག་ཡ་སྟབས་ལེགས་པ་བྱས་ནང་སླེབས་དུས་ངེད་ཀྱི་བརྙན་ཐུང་རྙིང་པ་གཟིགས་མཁན་དེ་ཚོ་ཧ་གོ་ར། ལྕགས་དེ་སྤྲིན་ནག་བཞུར་ར་ཁེབས་གཅོད་དེ་འདི་རྦད་རྩ་རྒྱག་དེ་ཞུ་ར། རྗེས་ལ་གཅིག་ཁ་གཅོད་སྤེལ་དུས་ཡ་ཆག་སོང་ར། ཁ་གཅོད་ཆག་སོང་། ཨ་ནི་ཏག་ཏག་ངའི་སྐྱེ་དམན་གྱིས་འདི་ང་ལ་སྐད་ཆ་དྲིས་དུས་ཌེཊ་འོ་རེད་ལྟ་དུས་གཅིག་ལྟ་དུས་རྦད་ཁོ་ར། ཌེཊ་རྦད་ཁོ་ར་ལོངས་ཚར་རྒྱུ་འདྲ་རེད་ཞུ་ར། ཚད་གཞི་རྦད་ཁོ་ར་ལོངས་ཚར་རྒྱུ་ར། ཨ་ནི་ངས་ཕར་འགྲོ་དུས་ར་རྗེས་ལ་ལྟ་དུས་ཡ། ཡང་གྲང་མོ་ང་གྲང་མོ་ཁ་སྐོམ་དུ་ཡོད་ར། དེ་དུས་ཨ་ནི་གྲང་མོ་སྤྲད་ད་ལབ་དུས་ཁོ་ཚོ་ཕི་རིཇ་ནས་བཏོན་གྱི་འདུག་ར། ཕི་རིཇ་ནས་བཏོན་རྒྱུ་ཆ་ཚང་ཌེཊ་ཨོ་ཝར་རེད། ང་ད་ཧང་སངས་སོང་ར། རྗེས་ལ་ལྟ་དུས་ཁོ་ཚོ་ཧ་གོ་གི་འདུག་ད་ཌེཊ་ཨོ་ཝར་ཡིན་པ། ད་དུང་ང་ཚོ་སྲོག་དེ་གལ་ཆེན་པོ་བརྩི་གི་མི་འདུག་ད་ལས་ཁྱོད་རང་ཚོ་ད་ལྟ་པན་ཇབ་བ་སི་ཡོད་རེད། འོན་ཏེ་གི་ངས་བརྙན་ཐུང་བཟོས་ར་ཉན་མ་ར། ཌེཊ་དེ་ཡིན་གཅིག་མིན་གཅིག་ལྟ་རུ་ད་ལྟ་བསྐྱར་དུ་ལབ་ཀྱི་ཡོད་ར། ཨ་ནི་བློ་སྐྱེ་མི་འདུག་ད། ཚོང་ཁང་བདག་པོ་དེ་ཚོ་ལ་ཁོང་ཚོས་སྐད་ཆ་སྙན་པོ་བཤད་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད་ར། ཡིན་ནའི་ཡང་སོ་སོ་འཕྲོད་བསྟེན་དེ་སོ་སོའི་འགན་རེད་འདུག་ད། ག་དུས་ཡིན་ནའི་ཚེ་དེ་ལོངས་འདུག་ལོངས་མི་འདུག་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་ག་ནང་བཞིན་ངས་ག་ཅི་ལབ་ཡོད་ལབ་ན་ཁོ་གིས་ད་གྲང་མོ་ཆ་ཚང་ཁོང་ཚོ་ཧ་གོ་མེད་མདོག་མདོག་བྱེད་ག་བྱེད་འདུག་ཚང་མ་ཌེཊ་ཨོ་ཝར་རེད་འདུག་ལབ་ར། ཁྱེད་ལ་སྒང་ལ་ལན་ག་འདྲ་ཨ་ནི་ཚ་བོ་རེད་འགྲིག་གི་ར་ལབ་རྒྱ་གར་དེ། ཨ་ནི་འགྲིག་གི་རེད། ཚ་བོ་ཡིན་ནའི་ད་ང་རང་ནང་ཕི་རིཇ་ཡོད་ར། ཕི་རིཇ་ནང་བླུགས་བྱས་ཕི་རི་ཛར་ནང་ད་ཨོན་ད་སི་པོཊ་བཏུང་ཡ་རག་མ་སོང་ར། ཁོ་ལན་ག་འགྲོ། རྒྱགས་ཚད་ཁྱི་ལས་ཅིག་ཡོད་ར། སོས་པ། ཇུས་སོས་པ་རྒྱགས་ཚད་ཁོང་ཚོ་ཧ་གོ་གི་འདུག་ར། མ་ཁྲིམས་སྐྱོ་རྙིང་པ་དེ་ཚོ་བཙོང་གི་འདུག་ད་ལྷག་མ་དེ་ཚོ། འོ་འདི་གི། ཁྱོད་རང་ཚོ་པན་ཇབ་བ་སི་ག་དུས་སླེབས་ནས་ གཟབ་གཟབ་ཁྱོད་རང་ཚོ་མ་བྱས་ན་སུ་གང་ཅིག་ཁྱོད་ཚོ་ད་སྟོན་ཁ་ལེན་གྱི་མ་རེད་ད། ཨ་ནི་ང་ཚོ་བོད་པ་བྱམས་དང་སྙིང་རྗེ་ར། ཀེ་སི་ནི་རྒྱག་གི་མ་རེད། འཁྲུག་པ་ནི་རྒྱག་གི་མ་རེད་ར། ད་འཁྲུག་པ་རྒྱག་མ་རྒྱག་ཆོ་མི་འདུག་ཨན་ཌར་སི་ཊེན་ཌིང་ར་ཡ། འཁྲུག་པ་རྒྱག་ནས་ད་སུན་ནི་ཡོད་མ་རེད་ར། འོན་ཏེ་གི་ངས་ཁོ་ལ་ད་ཅིག་ཁ་ལོར་ད་ཨིན་ཌའི་རེག་ལི་ངས་ཁོ་ལ་ཏིས་ཅིག་རྣམ་འགྱུར་རུ་སྟོན་ར། ད་ཁོ་རྗེས་ལ་ངས་ལྟ་ག་འགྲོ་དུས་ཚང་མ་ཁོ་གི་འདི་ཨབ་ཊུ་ཌེཊ་བྱེད་ཀྱི་འདུག་ཆ་ཚང་ཡོད་ཨ། ཟ་ཡ་རིགས་འདི་ཚང་མ་ར། ཡིན་པ་ཡིན་ནའི་ད་ད་ལྟ་बात गई सो गई ལས་བྱོས་ཨ། ཡིན་པ་ཡིན་ནའི་ད་ད་ལྟ་ཡང་ཁོ་གིས་ཡ་ཇུས་དེ་བསྐྱར་དུ་བཏིང་སྲིད་པ་རེད་ད། འོན་ཏེ་ཁྱོད་རང་ཚོ་ཇུས་རིགས་དང་རྙིང་པ་རིགས་ཁྱོད་རང་ཚོ་ཁྱེར་ཚར་ན་ཁ་ཤས་འཕྲོད་བསྟེན་སྡུག་ཅག་ཡོད་ན། དངོས་གནས་ཁོ་རང་ཨེ་འདྲ་འགྲོ་ཅིག་དཀའ་སྡུག་རྒྱག་ཕྱིན་ན། ཁྱོད་རང་ཚོ་སྲོག་ལ་ཉེན་ཁ་འགྲོ་གི་རེད་ད་དཀོན་མཆོག་འོན་ཏེ་གི་གཟབ་གཟབ་གནང་རོགས་བྱེད་རོགས། པན་ཇབ་བ་སི་ག་དུས་ཡོང་ན་བེད་ཁོ་རང་ཨོ་ཅིག་ས་ཚོང་ཁང་ཅིག་ཡོད་ར། ཨོ་མི་ཚང་མ་ཉོ་གི་འདུག་ལ་ཉོས་ར། མིག་བཙུམ་ནས་ད་ག་རང་ཟ་བཏུང་ཨེ་འདྲ་བྱས་ན། འཕྲོད་བསྟེན་ཡག་པོ་ཡིན་ན་སྐད་ཆ་ལོགས་ཀ་རེད་ར། ཁ་ཤས་ར། ཨ་ནི། རླུང་རྟ་ཆག་བསྡད་མཁན་ཡིན་ན་ར། ག་རེ་ཡིན་ན་རྐྱེན་ངན་པ་ཅིག་བྱུང་སྲིད་ར། ད་ག་ནས་ད་ངེད་ཀྱི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ད་ལྟ། བྱ་ནན་ཕོག་རྒྱུ་ལ་ནས་འགྲིག་སོང་ད། བྱ་དེ་འདི་འདྲས་ཤི་ཚར་རྒྱུ་འགྲིག་བཙོང་ལེན་མཁན་སུ་ཡོད་ར། ད་ག་ནས་ཞིག་ཡུལ་མི་གིས་བཀར་གི་འདུག་བཀར་དགོས་ཡ་རེད། ཨ་ནི། ད་ག་ནས་ཞིག་བོད་མི་རྣམ་པ་ཚོ་གཟབ་གཟབ་གནང་རོགས་བྱེད་ར། ད་བོད་མི་གཅིག་པུ་མིན་པ་རྒྱ་གར་སུ་ཡིན་ན་ཧི་མ་ལ་ཡ་རི་རྒྱུད་སུ་ཡིན་ན་ད། ར་ང་ཚོ་བོད་སྐད་ཤེས་མཁན་ཡོད་ར། ཁྱོད་རང་ཚོ་འཕྲོད་བསྟེན་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་འདི་འདྲ་བཙོང་ག་སླེབས་ཀྱི་འདུག་ལ་ནི་ངེད་ཀྱིས་ཁྱོད་རང་ཚོ་ལ་དེ་ག་ལེ་རེད། ཞུ་འདོད་བྱུང་སོང་ར། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་བྱེད། གཟབ་གཟབ་གྱིས། ཨ་ནི་བུ་ཡ་རབས་ཀྱི་བརྒྱུད་ལམ་འདི་ལ་ཚོགས་ཞུགས་མང་གནང་རོགས་བྱེད། བོད་རྒྱལ་ལོ།